在上课之前，还是先观修皈依和发心。我们首先观修皈依。请观想我们的对面虚空有导师释迦世尊，世尊两旁是持世还有文殊等八大随佛子围绕。在我们的下方，请观想我们最主要的修心教授是自他换。自他换出自于寂天菩萨的入行论，因此我们观想寂天菩萨。寂天菩萨的四周是龙树还有无著等二乘六庄严，或是17大班智达等印度的传承祖师围绕。在他们的下方，请观想宗喀巴大师。宗喀巴大师的四周是一切藏传还有汉传的传承祖师围绕。在他们的下方，请观想尊者。尊者四周是一切和我们具法缘的上师围绕。请观想，他们都是真正的佛。他们能够成佛的原因，就是因为修学了成佛的方便、灭谛以及道谛。因此，我们的正皈依就是法宝、灭谛和道谛。心续之中具备灭谛和道谛功德的补特伽罗，无论是声闻圣者、缘觉圣者，或是大乘圣者，都是我们皈依的助伴。在了解三宝之后，我们就至诚的皈依三宝，而且无论发生任何事情，都不要忘记和三宝做祈拜。我们皈依的目的不是为了自己今生以及来世的安乐，也不是为了仅仅能够获得解脱，我们是为了一切有情都能够成办佛果位，然后为此而皈依。ཤོག་འོ་ལགས། ད་དེ་ནས་སེམས་བསྐྱེད་སྒོམ་པ་དེ་གསུང་རོགས་གནང་། 观修完皈依之后，接下来我们就观修发心。发心就是生起为利有情愿成佛的菩提心。我们最主要是要去思维为什么要发起菩提心，这个可以从五个部分来做思维。第一个，为什么要成办一切有情的安乐？这又可以分为三个理由来做思考。第一个理由就是因为轮回没有开始的缘故，所以一切有情在过去世都曾经当过我的母亲。在当我母亲的时候，就如同今世母亲一般，放弃一切的身财受用，照顾呵护着我们，所以由此而对一切有情生起念恩以及报恩的心。报恩最好的方式就是成办一切有情的安乐。第二个理由，因为我是希求离苦得乐，我并不想要生老病死以及三苦的痛苦。一切有情和我一样，也是希求离苦得乐，所以为此我要成办一切有情的安乐。第三个理由，因为我们所有的苦乐都观待于他人，为了使自己及他人都能够获得究竟的利乐，所以为此我要成办一切有情的安乐。第二个部分思维到说，虽然我想要成办一切有情的安乐，但是我是否具备这样子的能力？那会发现我只能够利益少数，而且短暂的利益其他人之外呢，我是没有能力究竟利益安乐一切有情的。第三个部分就思维到说，谁才具备这样子的功德？那唯有佛才具备这样子的功德，因为佛陀二障已断，而且圆满一切的断证功德，所以能够如实了知一切有情的根器、胜解及希愿。第四个部分思维，既然只有佛才具备这样子的功德，那我是否能够成佛呢？我们能够成佛，最主要理由就是因为心自性光明，诸垢皆克成。我们要断除心智上的垢染，唯有透过通达空性的智慧。要有通达空性的智慧，断除二障，就要有菩提心作为依靠。所以为此，我要发起菩提心。第五个部分思维我如何正修菩提心，也就是在我一天二六时中，一切的行住坐卧，乃至最下边际一呼一吸之间，我都祈愿一切有情从现在开始成办佛位，一切有情从现在开始累积成佛的因。我从现在开始要速速成办佛位，我从现在开始要累积成佛的因，请做如是思维。ཨོ་ཡ་ཆུ། ཨོ་ཡ་ད་སེམས་བསྐྱེད་སྒོམ་པ་འདི་གྲུབ་པ་བྱེད། ད་དེ་ནས་ང་ཚོ་སྟོང་པ་ཉིད་སྒོམ་པ་དེ་ཡིན་ད། 接下我们思维空性。那我们可以一开始呢，先思维就是我所遇到的困难，还有我所感受到的痛苦，或者是说呢，遇到没有办法治愈的疾病的时候呢，这个时候我们要去思维，这些苦呢，它并不是无因无缘而生，它都是关带着我过去所造的业呢所感得的。除此之外呢，我们的蕴体，或者是说我呢，或者是补特伽罗呢，我们都是关带着我们的四摄处、蕴体以及支分而有。那还有一切的悦意以及不悦意境呢，我们在显现的时候呢，都会显现为自性成立。那因为显现为自性成立的缘故呢，所以会生起自性成立的执着。那也因为有了这个自性成立的我执，所以才会对于悦意境生起贪心，不悦意境生起嗔心。但是，一切的悦意还有不悦意境呢，从唯识宗的角度，都是关带着心的习气醒觉；从中观宗的角度呢，都是关带着能诠身以及分别心而有。所以，当我们能够如了解这个道理呢，我们对于一切悦意境还有不悦意境的自性成立的我执就能够减少。那执着减少呢，对于由此执着而生起的贪嗔，自然就能够减少。所以由此呢，我们能够知道呢，一切法呢，虽然是名言有，但是没有不关带任何因缘、四摄处、支分、心的习气醒觉、声音以及心而安立的自性成立。所以诸法呢，唯由分别心所安立。那请做这样子的思维。ཨོ་ཡ་ཆུ། ད་དེ་ནས་ང་ཚོ་སྡོམ་པ་བཟུང་བ་དེ་ཡིན་ད། སྙན་གྲགས་ལ་སྐད་བཀག་ཤག 接下来我们一起受持菩萨戒，如同刚才观修皈依一般，我们观想我们的对面虚空有我们的具恩根本上师，以及一切的诸佛菩萨，祈请他们能够摄受我、忆念我。那我要在你们的跟前来受持菩萨戒，如同过去往昔诸如来发起菩提心，修学菩萨行。今天为了利益一切有情的缘故，我要和你们一样发起菩提心，修学菩萨行。那以这样的意乐呢，来跟随着做念诵。第三遍念到亦如次第能修学的时候，请观想生起清净圆满的菩萨戒，也就是获得戒体的心。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子， བདག་ལ་དགོངས་པ་སྩལ་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来， བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处， དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处， རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子。 བདག་ལ་དགོངས་པ་སྩལ་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来。 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处。 བདག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处。 རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子。 བདག་ལ་དགོངས་པ་སྩལ་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来。 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处。 དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处。 རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。 ཨོ་ལགས་སོ། སྙན་གྲགས་ལགས་འདི་མཇུག་ཏུ་གསུངས་ར། 那因为我今天观修了皈依、发心、思维空性，还有受持菩萨戒，所以在我心绪当中种下了一个殊胜的习气。那因为有了这个殊胜的习气，所以在我今生的后半生，或者是将来的某一生，都有可能因为值遇到大乘的善知识，或是对于菩萨行见闻忆念行持，以此作为因缘，让我心绪当中未生起的菩提心生起，已生起的菩提心能够不断的增长，所以由此生起欢喜以及随喜的心。那在念诵最后一个偈颂的时候呢，思维到，因为我受持了菩萨戒的缘故，所以我的所行要符顺于菩萨律仪，就是尽我的身不去伤害任何一个有情，尽我的语不去讲述他人的过失，尽我的意不去观察他人的过错。总之，尽我身语意的能力不去伤害任何一个有情，尽我身语意的能力去利益一切的有情。但是我们在受戒之后呢，一定会有犯戒违犯的时候，那这个时候我们就至诚的忏悔，然后忏悔之后呢，立下一个不再造作的防护心。 དེང་འདིར་བདག་ཚེ་འབྲས་བུ་ཡོད། 今我此生不虚度。 མི་ཡི་སྲིད་པ་ལེགས་པར་ཐོབ། 今我善来人中生。 དེ་རིང་སངས་རྒྱས་རིགས་སུ་སྐྱེ། 今我生于如来家。 སངས་རྒྱས་སྲས་སུ་བདག་གྱུར་ཏོ། 成为如来亲长子。 ད་ནི་བདག་གིས་ཅི་ནས་ཀྱང་། 无论如何我至今。 རིགས་དང་མཐུན་པས་ལེགས་བརྩམས་ཏེ། 当勤附和此家业。 སྐྱོན་མེད་བཙུན་པའི་རིགས་དེ་ལ། 勿令所行有玷污。 རྙོག་པར་མི་འགྱུར་དེ་ལྟར་བྱ། 于此无垢尊贵种。 皈依上师，皈依佛，皈依法，皈依僧。皈依上师，皈依佛，皈依法，皈依僧。皈依上师，皈依佛，皈依法，皈依僧。 诸佛正法现身僧宝尊。རྫོགས་ཆེན་འབྲས་འགྲེལ་པོ་ཏི་ཡོངས་བསྐོར་བའི། ཨོ་ཡི་སོ་ཤོ་ཤོ་ཧྥ་གྲུ་ཙི་ལེན། དབེ་ལིང་ཡོ་ཆིང་ཀུ་ཡོན་ཏ་ཅོ་ཁྲི། ཁྲོ་བོ་ཀྲེན་ཧྥ་ཞིན་ཧྲེང་སེན་པའོ་ཙུན། རྫོགས་ཆེན་འབྲས་འགྲེལ་པོ་ཏི་ཡོངས་བསྐོར་བའི། ཨོ་ཡི་སོ་ཤོ་ཤོ་ཧྥ་གྲུ་ཙི་ལེན། དབེ་ལིང་ཡོ་ཆིང་ཀུ་ཡོན་ཏ་ཅོ་ཁྲི། ཁྲོ་བོ་ཀྲེན་ཧྥ་ཞིན་ཧྲེང་སེན་པའོ་ཙུན། རྫོགས་ཆེན་འབྲས་འགྲེལ་པོ་ཏི་ཡོངས་བསྐོར་བའི། ཨོ་ཡི་སོ་ཤོ་ཤོ་ཧྥ་གྲུ་ཙི་ལེན། དབེ་ལིང་ཡོ་ཆིང་ཀུ་ཡོན་ཏ་ཅོ་ཁྲི། ད་ངའི་དཔེ་ཆ་དེ་འགྲེལ་བ་སྟོན་ཟིན་དེ་ག་བ་འདུག་ངོ་ཡ། ད་ང་ཚོ་ཁ་སང་མཚམས་འདི་སྤྱི་བཏང་ག་བ་སླེབས་ཏེ་ཡོད་རེད་བ། དེ་མཆོད་བརྗོད་ཀྱི་སྔོན་ལ་རེད་ཤག་མཆོད་བརྗོད་ཀྱི་སྒང་དེ་ལ་སླེབས་ཏེ་ཡོད་རེད་བས། ལའང་ལའང་བྲོ་བ་ཅན་གྱི་ཕྱག་འཚལ་བ་དེ་བར་དུ། སྤྱི་བཏང་མཆོད་བརྗོད་དེ་རིན་པོ་ཆེ་རྡོག་རྡོག་ཅིག་གསུངས་གནང་ཡོད་ས་ཡོད་བསམས། འོ་ལགས་སོ། ད་འདི་བར་དུ་རེད་དོ། འོ་འདི་བར་དུ་རེད་ཤག་འོ་ཡ་ད་འགྲིག་འདུག་ད་ད་ན། སྐད་ད་མི་སྐད་ད་ཁོ་རག་མི་འདུག་ད་ཁྱད་པར་མི་འདུག་ད་ང་ཚོ་ད་ལྟ་སྐབས་སུ་བབ་པ་དེ་རེད། ད་ཡིན་ནའི་ད་རིང་སང་ང་ཚོས་ངས་ད་ལྟ་དམིགས་བསལ་ཅིག་ཞུ་ཡ་ད་ད་ལྟ་སྐབས་སུ་བབ་པ། ད་དམིགས་བསལ་ཞུས་ན་ཟེར་ད་ད་ལྟ་ང་ཚོ་མཆོད་བརྗོད་ཀྱི་སྐོར་དེ་ལ་སླེབས་བསྡད་ཡོད་རེད། རེད་བ། མཆོད་བརྗོད་སྒང་ལ་སླེབས་བསྡད་ཡོད་རེད། མཆོད་བརྗོད་ཀྱི་སྐོར་དེ་རེད། སྐར་མ་གཅིག་ཞུ་བ་ངས་དཔེ་ཆ་འདི་ལས་བཞག་ཨ་ནི་ཁྱེད་རང་ཚོ་ཁ་དེ་ཕྱིར་ད་དང་པོ་ངས་འདིར་མ་ངས་འགྲེལ་བཤད་ཅིག་བརྒྱབ་བཞག་ན་ཡང་ས་རེད། དེ་ནས་ལས་སླ་གི་རེད། ཡང་ངས་དུས་ཚོད་མང་པོ་ཟ་འགྲོ་ས་རེད། ད་ཁྱེད་རང་ཚོ་སྟབས་བདེ་པོ་ཡོད་པ་ཡིན་ན་ཨ་ནི་ཨོ་ལགས་སོ། ད་དེ་སྟོན་རོགས་གནང་། ཡ་ཡ། ད་དེ་ནས་ད་ལྟ་སྐབས་སུ་བབ་པ་ང་ཚོའི་གི་གཞུང་འདི་ག་རེ་རེད་ཟེར་ན་མཆོད་བརྗོད་ཀྱི་མཚམས་དེ་སླེབས་ཡོད་རེད། ད་ད་ལྟ་སྐབས་སུ་བབ་པ་གཞུང་འདི་ག་རེ་རེད་ཟེར་ན་མངོན་རྟོགས་རྒྱན་གྱི་གཞུང་རེད་ཡོད་རེད། ད་ས་ཐང་གི་ང་ཚོ་བྱང་ཆུབ་ཀྱི་སེམས་སྒོམ་པ་དང་ཟབ་མོ་སྟོང་པ་ཉིད་སྒོམ་པ་གཉིས་ཀྱི་ནང་ནས་ཡི་གེ་གང་ལ་ད་དང་པོ་ང་ཚོ་སྐྱབས་འགྲོ་སྒོམ་པའི་གནས་སྐབས་སུ་ཟབ་པ་དང་རྒྱ་ཆེ་བ་ཟེར་དུས་ཡི་གེ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་དང་ཐུབ་པའི་གི་གཡས་ལ་རྗེ་བཙུན་བྱམས་པ་མགོན་པོ་དང་། ཨོ་ད་དེ་ནས་རྗེ་བཙུན་འཇམ་པའི་དབྱངས་སྒོམ་ཡ་འདི་ད་རྗེ་བཙུན་འཇམ་པའི་དབྱངས་རྗེ་བཙུན་བྱམས་པ་མགོན་པོ་སྒོམ་ཡ་འདི་ཨ་ནི་ཟབ་པའི་གི་ཨོ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ཆགས་བསྡད་ཡོད་རེད། བྱས་ཙང་རྒྱ་ཆེ་བའི་གི་ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་གི་རྒྱ་ཆེ་བའི་ལམ་གྱི་རིམ་པ་རྣམ་གཞག་བསྟན་པ་དང་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨ་ནི་ལྟ་བའི་རྣམ་གཞག་ཨོ་ད་འདུག་སེ་ཟབ་མོ་ལྟ་བརྒྱུད་ཀྱི་རྣམ་གཞག་བླ་མ་ཆགས་བསྡད་ཡོད་རེད། བྱས་ཙང་ད་དེའི་ནང་ནས་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཟེར་དུས་ཐབས་དང་ཤེས་རབ་གཉིས། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་འདུག་སེ་འབྲེལ་བ་རེད་ཡོད་རེད། དེ་ཡིན་དུས་སངས་རྒྱས་པ་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་སུ་འབྲེལ་བ་དང་ཐབས་དང་ཤེས་རབ་གཉིས་ཀྱི་སྒོ་ནས་ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་པ་ཉིད་འོ་འདུག་སེ་བསྒོམས་ནས་འགྲོ་དགོས་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསོད་ནམས་ཀྱི་ཚོགས་ད་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་འབྲེལ་བ་སྟོན་སའི་དཔེ་ཆ་དེ་འདྲ་མ་རེད། ངས་དེབ་ཅིག་ཡིན་ནོ། དེ་གསུང་ཆོས་འགྲོ་ཡ་ཇོ་ལགས་གནང་ཡོད། དེ་ནས་བྱང་ཆུབ་ཀྱི་སེམས་དང་ཨ་ནི་ད་འདི་རེད། ད་འདུག་ཚུལ་ང་ཚོ་བསམ་བློ་བཏང་ཡོང་དུས། དེ་ག་ནང་བཞིན་འདི་ཡིན་དུས་ད་རྒྱ་ཆེན་སྤྱོད་བརྒྱུད་ཀྱི་རྗེ་བཙུན་བྱམས་པ་མགོན་པོ་གིས་རྒྱ་ཆེ་བའི་གི་ལམ་གྱི་རིམ་པའི་རྣམ་གཞག་བསྟན་པ་དེ་ཡི་ནང་ནས་ད་གཞུང་ག་རེ་རེད་ཟེར་ན། ཨ་ནི་བྱམས་ཆོས་སྡེ་ལྔ་ནང་ནས་སྐབས་སུ་བབ་པ་མངོན་རྟོགས་རྒྱན་གྱི་གཞུང་དེ་རེད། སྐབས་སུ་བབ་པ་མངོན་རྟོགས་རྒྱན་གཞུང་། མངོན་རྟོགས་རྒྱན་འདི་ཤེར་ཕྱིན་གྱི་མདོ་ཡི་དགོངས་པ་ཕྱིན་ཅི་མ་ལོག་པ་མདོ་ཡི་དགོངས་པ་འགྲེལ་གྱི་ཡོད་རེད། ཤེར་ཕྱིན་གྱི་མདོ་ལ་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་དེ་དངོས་སུ་བསྟན་ནས་རྒྱ་ཆེ་བའི་གི་ལམ་གྱི་རིམ་པ་དེ་ཤུགས་ལ་བསྟན་ནས། དེ་འདྲའི་གི་ཤེར་ཕྱིན་གྱི་མདོ་ལ་རྒྱ་ཆེ་བའི་ལམ་གྱི་རིམ་པ་ཤུགས་ལ་བསྟན་པ་དེ་ཉིད་ཨ་ནི་དངོས་སུ་གསལ་བར་བསྟན་པ་དེ་མངོན་རྟོགས་རྒྱན་རྗེ་བཙུན་བྱམས་པ་མགོན་པོ་གིས་ཨ་ནི་མངོན་རྟོགས་རྒྱན་གྱི་ནང་ལ་གསུངས་ཡོད་རེད། ད་དེ་ལྟ་བུའི་མངོན་རྟོགས་རྒྱན་གྱི་ཨ་ནི་འགྲེལ་བ་ལ་རྒྱ་འགྲེལ་21གི་ནང་ནས་ཨ་ནི་མངོན་རྟོགས་རྒྱན་གྱི་དགོངས་པ་ཕྱིན་ཅི་དངོས་པོ་བརྒྱད་དང་དོན་70འི་དགོངས་པ་ཕྱིན་ཅི་མ་ལོག་པ་འགྲེལ་བའི་གི་འགྲེལ་བ་དེ་ལ་རྒྱ་འགྲེལ་21ནང་ནས་ད་དེའི་ནང་ནས་ད་སྐབས་སུ་བབ་པ་ད་འགྲེལ་བ་དོན་གསལ་དེ། འོ་ད་འགྲེལ་བ་མཆོག་ཏུ་གྱུར་པ་རེད། འོ་ད་དེ་གསུང་གི་ཡོད་རེད། 那大家如果方便的话呢，可以把视讯镜头打开。我们之前呢是讲到归敬颂的前面，也就是呢，在第三页的第二段这边，就是暂且首先如实赞叹佛母所具功德，由是先行而作顶礼。那在往下解释之前呢，再跟大家就是提示一遍，就是我们在今天呢，就是上的内容呢是现观庄严论的解释。那现观庄严论呢，它最主要的内容呢，就是像我们之前在观修菩提心，还有像是空性，乃至一开始呢，在观修皈依的时候，那我们在观修皈依的时候呢，就讲到说，导师释迦世尊的两旁呢，有势至菩萨还有文殊菩萨。那也就是呢，在我们所要修学的法类里面呢，分为广大行以及甚深行这两种。那一开始呢，最初传授广大行派的传承祖师呢，那就是持世菩萨。那传授甚深道的传承祖师呢，最早就是从文殊菩萨。那广行道呢是弥勒菩萨。也就是说呢，我们在讲到说广行以及甚深道的时候呢，就是我们在讲述到方便还有智慧呢这两者，或者说呢，透过呢就是方便道呢来累积福德资粮，然后由甚深道呢来累积智慧资粮。所以呢，就是我们想要成佛呢，就是这方便还有智慧这两者呢要双运。那我们所学习的内容呢，就是从持世菩萨呢，也就是弥勒菩萨他所造的持世五论里面当中呢，就是现观庄严论。那为什么会由现观庄严论来做解释呢？因为就是刚刚讲到，就是在佛陀所开示关于广行道以及甚深道呢，最主要呢就是透过般若经。那在般若经里面呢，它能够直接的所诠呢，就是甚深空性，然后呢，间接的所诠，或者说我们讲的隐义呢，就是显义空性，隐义呢就是现观。所以在这么多的菩萨里面呢，就是最初呢，能够将般若经里面的内涵呢，就是透过解释般若经的这个解释里面呢，一开始能够明确或者是说清楚的解释说它的显义是现观，然后显义呢是空性，隐义呢是现观的呢，那就是持世菩萨他所造的这个现观庄严论。所以在现观庄严论里面呢，他非常明确的去解释了就是八事还有70义的这个内容。那在持世菩萨所造的这个现观庄严论里面呢，之后又有很多的印度的祖师呢去做解释。所以我们讲到说，就是印度的祖师呢在解释现观庄严论的论点呢，总共有21部。那在这21部论里面呢，就讲到说最殊胜，那最容易去了解、最容易去行持的呢，那也就是我们现在所要上的名义释。 འོ་འདུག་སེ་རེད། ད་དེའི་ནང་ནས་ད་ངས་གང་ནས་མར་འགྲོ་ཚར་རྒྱུ་དེ་ངས་བསྡུས་བསྡུས་ཅིག་ཨེ་ནས་མར་འགྲོ་གི་ཡིན་ད། ད་དེའི་ནང་ནས་ད་བསྡུས་བསྡུས་ཅིག་འགྲོ་གི་ཡིན། ད་ད་ལྟ་སྐབས་སུ་བབ་པ་ང་རང་ཚོ་ག་རེ་རེད་ཟེར་ན། ད་ངས་ཀྱི་བསྡུས་བསྡུས་ཅིག་ཟེར་ན་རྒྱ་གར་སྐད་དུ་ཟེར་བ་ཨ་བྷི་ས་མ་ཡ། རྒྱ་གར་སྐད་དུ་ཨ་བྷི་ས་མ་ཡ་ཟེར་ལབ་དུས་ད་ག་རེ་རེད་ཟེར་ན། སྤྱིར་བཏང་འགྲེལ་བ་དོན་གསལ་འདི་ཨ་ནི་ཕར་ཕྱིན་གྱི་འགྲེལ་བ་རྒྱ་འགྲེལ་མངོན་རྟོགས་རྒྱན་གྱི་འགྲེལ་བ་མང་པོ་ཡོད་པའི་ནང་ནས་ ཚིག་ཉུང་བ་དང་དོན་ཨ་ནི་འདྲིལ་བ། དོན་ཆ་ཚང་བ་མ་ལུས་པ། ཨ་ནི་ཁ་གསལ་པོ། ཨོ་ད་འགྲེལ་བ་གཞན་ལས་ཁྱད་པར་དུ་འཕགས་པ་ཡིན་ཙང་ཨ་ནི་སྐབས་དེར་ལ་ཡང་ཨ་ནི་མངོན་རྟོགས་རྒྱན་གྱི་འགྲེལ་བ་མང་པོ་ཡོད་པའི་ནང་ནས་ཨ་ནི་འགྲེལ་བ་དོན་གསལ་གྱི་རྗེས་སུ་འབྲངས་ནས་གསུང་གི་ཡོད་གསུང་གི་ཡོད་རེད། ད་འདི་ག་ནང་བཞིན་འགྲེལ་བ་དོན་གསལ་ལ་ད་མར་ཚིག་དོན་ལ་མར་རོབ་ཙམ་ཅིག་ལབ་པ་ཡིན་ན། རྒྱ་གར་སྐད་དུ་ཨ་བྷི་ས་མ་ཡ་ཟེར་དུས་རྒྱ་གར་གྱི་སྐད་ལ་ཡང་ཨ་ནི་ཨ་བྷི་ས་མ་ཡ་ཟེར་ལབ་རེད། ཨ་བྷི་ཟེར་དུས་ཨ་ནི་མངོན་པ། ཨ་ནི་ས་མ་ཡ་ཟེར་དུས་མངོན་པར་རྟོགས་པ། དེ་ནས་ཨ་ལམ་ཀ་ར་ཟེར་དུས་རྒྱན་རེད་སོང་ང་། དེ་ནས་ཡ། ཨོ་ཡ། ཨ་ནི་པྲཛྙཱ་པཱ་ར་མི་ཏཱ་ཟེར་དུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད་སོང་། ཨུ་པ་དེ་ཤ་ཟེར་དུས་མན་ངག། ཤདྲ་ཟེར་ལབ་དུས་ཨ་ནི་བསྟན་བཅོས་རེད་བ། པྲ་ཏི་ཟེར་ལབ་དུས་ཨ་ནི་འགྲེལ་བ། ཨོ་ད་འདུག་ཟེར་ལབ་ནས་ད་འདི་ཚིག་བོད་སྐད་ལ་བསྒྱུར་པ་ཡིན་པ་ཡིན་ན་ཨ་ནི་བོད་སྐད་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཞེས་བྱ་བའི་འགྲེལ་བ། ཨོ་ད་འདི་ལབ་དགོས་ཡོད་རེད། ད་བམ་པོ་དང་པོ་ཟེར་ཡ་དེ་ཆེད་དུ་བཙུགས་ཡོད་རེད། གང་ཡིན་ཟེར་ན་འགྲེལ་བ་དོན་གསལ་འདི་ལ་ཡང་བམ་པོ་དང་པོ་ཟེར་དུས་བམ་གྲངས་ཀྱིས་སྨོས་པ་དེ་ལ་བརྟེན་ནས་ཨ་ནི་ཚིག་རྗེས་མ་ཕྱིས་འབྱུང་གི་གདུལ་བྱ་དེ་ཚོ་གིས་ཨ་ནི་འགྲེལ་བ་དོན་གསལ་གྱི་གཞུང་མ་ཡིན་པ་དེ་འདྲ་ཡར་བཅུག་པ་ཡིན་ན་དེ་བཅུག་ཡ་ཡོད་མ་རེད། བམ་གྲངས་ལ་ཡང་ཚད་ཡོད་རེད། དེ་འདི་གོ་འོང་ཡ། གཞུང་དོན་གཞུང་གི་ཚད་བདེ་བླག་ཏུ་རྟོགས་ཡ་དང་ཕྱིས་འབྱུང་གི་གདུལ་བྱ་རྣམས་ཀྱི་དེ་ལ་ཡང་འགྲེལ་བ་དོན་གསལ་གྱི་ཚིག་མ་ཡིན་པ་དེ་དག་ཁོ་ལོག་རྟོག་དེ་དག་སེལ་བར་བྱ་བའི་ཆེད་དུ་ཨ་ནི་བམ་པོ་དང་པོ། ད་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་ཡ་དེ་ག་རེ་རེད་ཟེར་ན་སྡེ་སྣོད་གསུམ་གྱི་ནང་ནས་མདོ་སྡེ་སྡེ་སྣོད་ཡིན་པ་ཡིན་ཙང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ཨོ་ད་འདི་གསུངས་པ་རེད། ད་ངས་བསྡུས་བསྡུས་ཅིག་མར་འགྲོ་གི་ཡིན། 那对于我们之前所讲述的内容呢，我们就是概略的来复习一下。那一开始呢，就是在第一页开头呢，我们就看到就是梵语云呢，就是阿毗萨玛雅的这一段呢，就是很长的这一段。那也就是说呢，为什么我们在这边要学现观庄严论的名义释呢？那就刚才有讲到说，因为现观庄严论的名义释呢，它的字呢就是不多，但是呢，它的所有的意思呢，就是全部都含摄在里面，而且呢，在解释呢很清楚的缘故，所以才说为什么我们要学习名义释呢？最主要理由就是在这里。那就讲到说，一开始先讲到它的名字呢，就是从梵语云开始。那梵语云呢，一开始的这个阿毗呢，阿毗这两个字呢是现观的意思。那萨玛雅呢，它指的呢就是通达，它能够通达。然后阿拉嘎拉那，阿拉嘎那它是庄严的意思。然后巴扎巴拉米达呢是波罗蜜多，也是我们讲的波罗蜜多。然后乌巴德夏呢，它指的呢就是指教授。那最后面的这个师大，师大它指的呢是解释的意思。所以呢，如果把它翻成就是藏文或者是中文的意思呢，它指的就是指般若波罗蜜多的教授，就是现观庄严论的这个解释。那接下来呢，就讲到说第一卷。那第一卷呢，这个是在原文里面呢是没有的。第一卷是就是从梵文翻成了藏文之后呢，那就是为了明确的表示说每一卷呢有多少的字数，那避免说就是有一些人他会在翻译的时候呢，就是加字或者是少字，或者是翻译完之后呢，有这些加减的这些行为。所以为了去除这样子的过失，所以才会说译师呢，他们在翻译的时候呢，会加上就是几卷，也是表示说呢，就是每一卷的内容呢，大概是多少个字数，所以才会加上第一卷。那接下来呢，顶礼一切诸佛菩萨。那从顶礼一切诸佛菩萨呢，就是在归敬。那在归敬呢，就是可以从这个一开始的这个译敬呢，就是翻译的这个礼敬呢，就是可以从顶礼一切诸佛菩萨呢，就从这句话呢了解到说，哦，这本论典呢，它最主要的内容呢是三藏里面的论藏的内容。 ཨོ་ད་དེ་རེད། ད་དེ་ནས་ཤེས་རབ་ཕ་རོལ་ཕྱིན་པ་ལ། དེ་རྒྱན་ཚིག་ལེའུར་བྱས་པ་དང་། ཀུན་གྱི་རྒྱན་དུ་གྱུར་པ་ནི། རྣམ་པར་ཡིད་ཆེས་གུས་ཕྱག་འཚལ་ཟེར་ཡ་དེ་གི་གཙོ་བོ་མཆོད་བརྗོད་དང་ཨ་ནི་རྩོམ་པ་དམ་བཅའ་བ་བཅས་དགོས་འབྲེལ་ངག་བསྟན་གྱི་ཡོད་རེད། ད་གཙོ་བོ་མངོན་རྟོགས་རྒྱན་དེ་ཡུམ་གསུམ་ཀའི་ ཡུམ་གསུམ་ཀ་ཟེར་དུས་ཡུམ་རྒྱས་འབྲིང་བསྡུས་གསུམ་ཀའི་གི་རྒྱན་དུ་འགྲེལ་བའི་འགྲེལ་བ་ཡིན་པ་ཤེས་པར་བྱ་བའི་ཆེད་དུ། དེ་རྩོམ་པ་མཐར་ཕྱིན་པར་བྱ་བའི་ཆེད་དུ་ཨ་ནི། མཆོད་པར་བརྗོད་པ་རེད། ཡུམ་མཁྱེན་པ་གསུམ་ལ་ཡང་འོ་ད་གཞུང་ལམ་གི་ད་ཡང་འབྲས་བུ་ཤེར་ཕྱིན་གསུམ་ལ་ཟེར་ནས་འདྲ། འོ་དེ་ལ་ཡང་མཆོད་པར་བརྗོད་པ་རེད། ཤེས་རབ་ཕ་རོལ་ཕྱིན་པ་ལ་འདི་སྐད་ཚིག་ལེའུར་བྱས་པ་དག། ཀུན་གྱི་རྒྱན་དུ་གྱུར་པ་ནི། རྣམ་པར་ཡིད་ཆེས་གུས་ཕྱག་འཚལ་ཟེར་ཡ་འདི་གི་འོ་ད་འདི་གསུང་གི་ཡོད་རེད། ད་འདིའི་འོག་ནས་འགྲོ་ལ་ཆགས་པས་ཀུན་ཕྱག་འཚལ་ཞེས་པ་ནས་ད་དེ་ནས་མར་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། འོ་ད་དང་པོ་འདི་གསུངས་བཞག་ན་འགྲིག་ས་རེད། 那接下来呢，就是第一个偈颂：今上般若波罗蜜，彼师庄严偈颂者，成为一切智庄严，最后分别故敬顶礼。那这个偈颂里面呢，它就包含了归敬颂，还有呢造论宗旨，那还有目的的这个关联语。那这个偈颂呢，最主要就讲到说，造这本论典的目的呢，就是为了帮助我们呢去了解什么叫做就是三智，或者说呢，它就是直接对三智呢来做顶礼，或者说呢，它也是呢就是三种般若经的这个解释。那这个偈颂呢，就是包含了这些内容在里面。 འོ་དེ་རེད། ད་འདིའི་འོག་དེ་ལ་འགྲོ་ལ་ཆགས་པས་ཀུན་ཕྱག་འཚལ་ཟེར་ཡ་འདི་ནས་མར་གཙོ་བོ་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་སློབ་དཔོན་སེང་གེ་བཟང་པོ་ཁྱོད་རང་གིས་ཨ་ནི་འགྲེལ་བ་རྩོམ་རིག་གི་མ་རེད། ཨ་ནི་སྔ་མའི་གི་སློབ་དཔོན་སྔ་མ་དེ་ཚོ་གི་འགྲེལ་བ་ཡོད་རེད་བ་ཟེར་ལབ་པ་ཡིན་ན། ཨ་ནི་ཁོ་འགྲེལ་བ་ཡོད་རེད་བ། ཨ་ནི་ཁྱོད་རང་ཡང་བསྐྱར་མངོན་རྟོགས་རྒྱན་གྱི་འགྲེལ་བ་བརྩམས་པ་ཡིན་ན་ཟློས་སྐྱོན་རེད་འགྲོ་གི་འདུག་ཟེར་ན། ཨ་ནི་སྐྱོན་ཡོད་མ་རེད། ག་རེ་རེད་ཟེར་ན། མཁས་པ་སྔ་མ་བཞི་གི་སྔ་མ་བཞི་ལས་ཨ་ནི་ཚིག་གི་དོན་དང་ཨ་ནི་དོན་ཅི་རིགས་པ་རྙེད་པ་དང་། འོ་ད་དེ་འདྲའི་གི་ཨ་ནི་ད་ཚིག་བཞི་དེ་དག་གིས་མ་རྙེད་པའི་གི་དོན་ཅིག་ཨ་ནི་སློབ་དཔོན་སེང་གེ་བཟང་པོ་རང་ཉིད་ཀྱིས་བཤད་སོང་། དེ་ལྟ་བུའི་ཨ་ནི་ཡ་དོན་འདི་ཉིད་མར་བཤད་ཀྱི་ཡིན་གསུང་ཡ་དེ་རེད། བྱས་ཙང་འོ་ད་ནང་བསྟན་བཅོས་ཀྱི་དོན་རྟོགས་པའི་ཤེས་རབ་དང་ལྡན་པ་ཟེར་ཡ་དེ། བསྟན་བཅོས་རྩོམ་པའི་རྒྱུ་ཕུན་སུམ་ཚོགས་པ་གསུམ་གྱི་ནང་ནས་ཨ་ནི་ད་བསྟན་བཅོས་ཀྱི་དོན་རྟོགས་པའི་ཤེས་རབ་དང་ལྡན་པ་རེད། འོ་ད་འདི་གསུང་གི་ཡོད་རེད། 第二个偈颂呢，就是贪爱众生起大贪，圣者无着救护主，不拜尊前听闻已，历历而作大论是。那这个偈颂最主要呢，就是有人呢会提出这个疑惑，就讲到哦，师智贤，你为什么要造这个名义释呢？因为在你之前呢，就是已经有四位祖师呢，就是解释过《现观庄严论》，那你为什么还要做一个《现观庄严》的解释呢？你造这一部解释，不就是会有这个重诵，就是重复的这个过失吗？那所以呢，在回复的时候呢，就回答到说呢，哦，我其实虽然说之前已经有四位祖师呢造了这个《现观庄严论》的解释，但是呢，我在造这个解释呢，并没有重复的这个过失，因为透过呢，就是我所造的名义释呢，大家能够更清楚了解，就是四位祖师呢，他们的意思是如何，我们能够更清楚的了解。而且呢，四位祖师有一些地方呢，没有讲的这么明白的地方，这么清楚的地方呢，那我有特别呢，就是把它讲得更为的清楚明白。所以我师智贤呢，造这个名义释呢，并没有重复的这个过失。所以这个呢，也显示到说，师智贤论师呢，他在这里讲到说，就是我们造论呢要有三个条件，那其中一个条件呢，就是能够通达这本论典的这个智慧，就是说，师智贤论师呢，他本身呢，就是有通达《现观庄严论》的智慧。 ད་སྤྱིར་བཏང་བསྟན་བཅོས་རྩོམ་པའི་རྒྱུ་ཕུན་སུམ་ཚོགས་པ་དེ་ལ་ཡང་དག་པར་རྫོགས་པའི་སངས་རྒྱས་ནས་བཟུང་སྟེ་དམ་པར་བར་མ་ཆད་པའི་མན་ངག་དང་ལྡན་པ་ཅིག་དགོས་ཀྱི་རེད། བསྟན་བཅོས་ག་འདྲ་ཅིག་བརྩམས་པ་ཡིན་ན་གནའ་སྔ་མ་ལ། གཉིས་པ་དེ་ལ་ཡང་ཕྱིའི་རྐྱེན་དེ་ཨ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ནས་དམ་པ་བར་མ་ཆད་པ་ཅིག་དགོས་ཀྱི་རེད། ནང་གི་རྐྱེན་ལ་བསྟན་བཅོས་ཀྱི་དོན་རྟོགས་པའི་ཤེས་རབ་དང་ལྡན་པ་ཅིག་དགོས་ཀྱི་རེད། དེའི་སྒང་ལ་ཡི་དམ་ལྷ་ཡི་ཞལ་གཟིགས་ནས་གསུང་གི་སྣང་བ་ཐོབ་པ་ཅིག་དགོས་ཀྱི་རེད། བསྟན་བཅོས་རྩོམ་པའི་རྒྱུ་ཕུན་སུམ་ཚོགས་པ་ནང་ནས་གསུམ་ཡོད་རེད། ད་དང་པོ་ནས་ཡང་དག་པར་རྫོགས་པའི་སངས་རྒྱས་ནས་དམ་པར་བར་མ་ཆད་པ་གདམས་ངག་དང་ལྡན་པ་ཅིག་དགོས་ཀྱི་རེད་ཟེར་ཡ་དེ་ལ་ཨ་ནི་ད་ལྟ་ཡི་གེ་སྒང་ལ་ཡང་འགྲོ་ལ་ཆགས་པས་ཀུན་ཕྱག་འཚལ་ཞེས་པ་ནས། ཨ་ནི་དེའི་འོག་ཏུ་རྣམ་འགྲེལ་ཏེ། དད་པའི་ས་ལ་གནས་པ་ཡིས། བསྟན་བཅོས་མཐའ་དག་མི་བསྙེལ་བར། རང་དང་རྗེས་མཐུན་རྣམ་ཤེས་བྱེད་ཟེར་དེ་བར་དུ་སློབ་དཔོན་སྔ་མ་ཞིག་གི་འགྲེལ་བ་འདི་ཚོ་འདི་ཤོ་ལོ་ཀ་བཞི་འདུག་བ། འོ་ད་འདི་གི་ཤོ་ལོ་ཀ་བཞི་པོ་འདི་གི་ཨ་ནི་བསྟན་བཅོས་རྩོམ་པའི་རྒྱུ་ཕུན་སུམ་ཚོགས་པ་གཉིས་ཀྱི་ནང་ནས་དང་པོ་རྒྱུ་ཕུན་སུམ་ཚོགས་པ་ད་གཉིས་འམ་གསུམ་བརྩི་གི་ཡོད་རེད། གཉིས་བརྩི་སྟངས་གཅིག་དང་གསུམ་བརྩི་གི་གཉིས་ཡོད་རེད། གཉིས་གསུམ་བརྩིས་པ་ཡིན་ན་ད་ཕྱིའི་རྐྱེན་ཡང་དག་པར་རྫོགས་པའི་སངས་རྒྱས་ནས་གསུངས་ཏེ་དམ་པ་བར་མ་ཆད་པ་མན་ངག་དང་ལྡན་པ་ཅིག་དགོས་ཀྱི་རེད། གཉིས་པ་དེ་ལ་བསྟན་བཅོས་ཀྱི་དོན་རྟོགས་པའི་སྐབས་སུ་བབ་པ་བསྟན་བཅོས་ག་རེ་རྩོམ་གྱི་ཡིན་ན་བསྟན་བཅོས་དེ་གི་དོན་རྟོགས་པའི་ཤེས་རབ་དང་ལྡན་པ་ཅིག་དགོས་ཀྱི་རེད། གསུམ་པ་དེ་ལ་ཡང་ཡི་དམ་ལྷ་ཡི་ཞལ་གཟིགས་ནས་ཨ་ནི་གསུང་གི་སྣང་བ་ཐོབ་པ་བསྟན་བཅོས་འདི་རྩོམ་ཡག་ལ་ཡི་དམ་ལྷ་ཡི་སྣང་བ་ཐོབ་པ་ཅིག་དགོས་ཀྱི་རེད། བསྟན་བཅོས་རྩོམ་པའི་རྒྱུ་ཕུན་སུམ་ཚོགས་པ་ག་འདྲས་ཅིག་ཡིན་ན་གསུམ་ཚང་དགོས་ཀྱི་ཡོད་རེད། ད་ད་ལྟ་ཡི་གེ་འགྲོ་ལ་ཆགས་པའི་ཀུན་ཁྱབ་མཛད་ཞེས་པ་ནས་རང་དང་རྗེས་མཐུན་རྣམ་ཤེས་བྱེད་ཅེས་པའི་བར་དུ་སློབ་དཔོན་འདིའི་གཞུང་འདི་གི་གཙོ་བོ་ག་རེ་བསྟན་དགོས་རེད་ཟེར་ན་ཡང་དག་པར་རྫོགས་པའི་སངས་རྒྱས་ནས་གསུངས་ཏེ་དམ་པ་བར་མ་ཆད་པའི་མན་ངག་དང་ལྡན་པ་དེ་བསྟན་གྱི་ཡོད་རེད། ད་འདིའི་འོག་དེ་ལ་དེ་ལྟར་མཁས་པས་སྣང་བྱས་ཤིང་། འགའ་ཞིག་ཁོ་ནར་མི་བསྙད་པ། བསྟན་བཅོས་མཐའ་དག་འདི་ལྟས་དང་། བསྙད་པ་གང་ཡིན་ཡ་མཚན་ནོ་ཟེར་ཡ་འདི་གི་གཉིས་པ་དེ་ལ་བསྟན་བཅོས་ཀྱི་དོན་རྟོགས་པའི་ཤེས་རབ་དང་ལྡན་པ་དེ་བསྟན་གྱི་ཡོད་རེད། འོ་དེ་རེད། 我们在讲到说造论的三个条件呢，造论的三个圆满条件呢，那就是第一个外缘呢，就是从佛呢，那一直到就是自己的善知识之前呢，所有的教授的传承呢，就是无有间断，这是第一个条件。那第二个条件呢，就是自己呢要能够通达呢，就是论典它的这个内容。那第三个呢，就是能够亲见这个本尊的容颜，然后得到本尊呢来做这个开许，也就是亲见本尊之后呢，获得开许。那从就是第二页的第一个偈颂呢，贪爱众生起大贪呢，然后开始就是四个偈颂，一直到这个所有论义未全获，随顺已得作是说呢，这四个偈颂呢，那有两种解释，一种呢是说就是它阐释了就是两个圆满的两个条件，然后或者是说呢，这四个偈颂里面呢，就是包含了就是三个条件，就是从一开始讲到说呢，他就是从导师释迦世尊开始呢，那一直到就是之前论师之间呢，那这个教授的传承呢，它是圆满的，就是没有断掉过的一个传承。那第二个呢，就是讲到说呢，他自己本身呢是有通达论典的这个内涵。那这是前面四个。那最后一个呢，就是讲到说，如是智者作显明，唯有少者未获得，此论所有一切义，如是悉得胜其有。那这个偈颂最主要呢，就是表示世贤论师他本身呢，对于现观庄严的内容呢，他是完全通达的意思。 ད་དེ་ནས་བསྟན་བཅོས་རྩོམ་པའི་རྒྱུ་ཕུན་སུམ་ཚོགས་པ་རྣམས་ནི་གསུམ་འདི། གསུམ་པ་དེ་ལ་དེ་ལྟས་ཤིན་ཏུ་རྙེད་དཀའ་བ། ཟབ་མོའི་ལམ་འདི་ཅི་ཞེས་ལྟར། སངས་རྒྱས་དབང་གིས་རྙེད་པ་ནི། མཁས་པ་རྣམས་ཀྱིས་དབྱེ་བའི་རིགས་ཟེར་ཡ་འདི་གིས་ཨ་ནི་ཡང་ཡི་དམ་ལྷ་ཡི་ཞལ་གཟིགས་ནས་གསུང་གི་སྣང་བ་ཐོབ་པ་ཟེར་ཡ་དེ་རེད། ག་རེ་རེད་ཟེར་ན་སློབ་དཔོན་སེང་གེ་བཟང་པོ་གིས་འགྲེལ་པ་བརྩམས་རིགས་ཀྱི་རེད། མངོན་རྟོགས་རྒྱན་གྱི་རིགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་རྗེ་བཙུན་བྱམས་པ་མགོན་པོའི་ཞལ་མངོན་སུམ་དུ་གཟིགས་ནས་ཨ་ནི་འགྲེལ་པ་རྩོམ་པའི་གསུང་གི་སྣང་བ་ཐོབ་ཡོད་རེད། མངོན་རྟོགས་རྒྱན་གྱི། དེ་ཡིན་དུས་བསྟན་བཅོས་རྩོམ་པའི་རྒྱུ་ཕུན་སུམ་ཚོགས་པ་གསུམ་པ་དེ། འོ་ད་འདི་བསྟན་གྱི་ཡོད་རེད། དེ་ལྟས་ཤིན་ཏུ་རྙེད་དཀའ་བ། རེད་སོང་ཨ། ཟབ་མོའི་ལམ་འདི་ཅི་ཞེས་ལྟར། སངས་རྒྱས་དབང་གིས་རྙེད་པ་ནི། སངས་རྒྱས་དབང་གིས་ཞེས་པའི་སངས་རྒྱས་དེ་རྗེ་བཙུན་བྱམས་པ་མགོན་པོ་ལ་གོ་གི་ཡོད་རེད། རེད་སོང་ཨ། འོ་ད་དེ་རེད། དེ་རེད། ད་རྣམ་པ་ཀུན་ཏུ་བདག་གིས་ནི། སྤྱོད་ཡུལ་མ་ཡིན་བསོད་ནམས་དག། སྒྲུབ་དང་མཐུན་ཕྱིར་རང་གཞན་ལ། ཕན་དང་འདོགས་པའི་སྤྲོ་བ་སྐྱེ་ཟེར་དུས་བསྟན་བཅོས་རྩོམ་པ་ལ་སྤྲོ་བ་སྐྱེ་གི་ཡོད། སྤྱིར་བཏང་ངས་བསྟན་བཅོས་ཀྱི་དོན་ཕྱིན་ཅི་མ་ལོག་པ་མཐར་ཕྱིན་པ་རྟོགས་ཡོད་མ་རེད་དེ། ཡིན་ན་ཡང་བསྟན་བཅོས་འདི་གི་མངོན་རྟོགས་རྒྱན་གྱི་དགོངས་པ་འགྲེལ་བའི་གི་བསྟན་བཅོས་འདི་བརྩམས་པ་ལ་རང་དང་གཞན་ལ་ཕན་པར་བྱ་བའི་ཆེད་དུ་ཨ་ནི་རང་ཉིད་ཀྱི་བསྟན་བཅོས་རྩོམ་པ་དེ་ལ་དཔེ་སྤྲོ་བ་སྐྱེ་གི་འདུག་པས། ཕན་དང་འདོད་པའི་སྤྲོ་བ་སྐྱེ་ཟེར་ཡ་དེ་བསྟན་བཅོས་འདི་རྩོམ་པ་ལ་ཁེངས་སྐྱུངས་ཏེ་སྤྲོ་བ་སྐྱེ་བ། ཁེངས་སྐྱུངས་ཏེ་ང་ཇི་མ་ཇི་བཞིན་ཡག་པོ་ཤེས་ཀྱི་མེད་དེ། ཡིན་ན་ཡང་ང་འདི་བཤད་པ་ལ་དཔེ་སྤྲོ་བ་སྐྱེ་གི་འདུག་གསུང་ཡ་དེ་རེད། 下一个偈颂呢，如是最极难获得，甚深之道如其实，依佛力故而获得，故诸智者应分别。这个偈颂呢，就讲到说第三个条件，也就是亲见本尊而获得开许。比如说，世贤论师呢，他讲到说，他透过佛力的缘故呢，所以能够了解现观庄严论的这个内容。那这边的佛呢，佛力的佛呢，指的就是指弥勒菩萨。那他获得弥勒，能够亲见弥勒，然后得到弥勒的这个开许呢，所以他能够造此论典。那下一个偈颂呢，般若一切诸经义，如是虽非我行境，然为随顺修福故，欲利自他遍生喜。这个偈颂最主要呢，就是因为造论的缘故呢，生起欢喜心。那开头呢，就是世贤论师他自己呢，就是谦虚说，就是虽然说呢，现观庄严的内容呢，我不一定是完全的了解，虽非我不是我自己的这个所行境，就是哦，不管我到底是否有完全的了解，但是呢，也因为呢，我能够照这一本名义释的缘故呢，照了这本论典的缘故呢，能够利益到无论是自己或者是他人的缘故呢，所以由此而感到欢喜。所以这个偈颂呢，讲的是说照论呢而生起欢喜心。 ཨོ་ད་དེ་རེད། ད་ནི་འདིའི་འོག་དེ་ལ་ཡང་ད་རེད་སོང་ཨ། ད་དེ་རེད། ད་འདིའི་འོག་དེ་ལ་ཡང་འཕགས་པ་བྱམས་པ་རང་ཉིད་དམ་པའི་སྤྱོད་པ་དང་མཐུན་པ་རབ་ཏུ་སྟོན་པས་ཟེར་ཡ་དེ་ནི་ཨ་ནི་སོ་སོ་རང་གི་རིག་པའི་ཡེ་ཤེས་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་འདུག་ཨ། འཕགས་པ་བྱམས་པ་རང་ཉིད་དམ་པའི་སྤྱོད་པ་དང་མཐུན་པ། ད་ཁྱོད་རང་གི་མངོན་རྟོགས་རྒྱན་ལ་ཉན་ན་ཡུམ་འོང་ཡ། ཁྱོད་རང་ཤེར་ཕྱིན་ལ་མཆོད་པ་བརྗོད་ཡ་དེ། མཆོད་པ་བརྗོད་ཡ་གི་དགོས་པ་ག་རེ་རེད་ཟེར་ན། རང་ཉིད་སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་པའི་ཆེད་དུ་མཆོད་པ་བརྗོད་ཀྱི་ཡོད། གཞུང་ལམ་འབྲས་བུ་ཤེར་ཕྱིན་གསུམ་ལ་མཆོད་པ་བརྗོད་ཡ་དེ། ཨ་ནི་ག་རེ་རེད་ཟེར་ན། རང་ཉིད་འཕགས་པ་བྱམས་པ་རང་ཉིད་དམ་པའི་སྤྱོད་པ་དང་མཐུན་པ་ལབ་དགོས་ཡ་རེད། རང་དོན་གྱི་དགོས་པ་དེ་གསུང་གི་ཡོད་རེད། སོ་སོ་རང་གི་རིག་པའི་ཡེ་ཤེས་ཀྱིས་རབ་ཏུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་རབ་ཏུ་དང་བ་ནི་ངེས་ལེགས་ཐམས་ཅད་ཀྱི་རྒྱུ་ཡི་གཙོ་བོ་ཡིན་ནོ་ཟེར་དུས། མཁྱེན་པ་གསུམ་ལ་དང་བའི་གི་དད་པ་དེ་ངེས་ལེགས་ཐམས་ཅད་ངེས་ལེགས་ཐར་པ་དང་ཐམས་ཅད་ཀྱི་རྒྱུ་ཡི་གཙོ་བོ་ཡིན་པ་ཤེས་པར་བྱ་བའི་ཆེད་དུ་དང་། འོ་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་ཡིན་པ་དེའི་ཆེད་དུ་ཤེས་པར་བྱ་བའི་ཆེད་དུ་མཁྱེན་པ་གསུམ་ལ་དང་བ་བསྐྱེད་པའམ། འོ་ད་དེའི་ཆེད་དུ་ཨ་ནི་མཆོད་པ་བརྗོད་པ་ཡིན་ཟེར་གྱི་ཡོད་རེད། འོ་དེ་རེད། 接下来呢，就是圣者慈是咸己随顺诸圣士所行故，于所谓净信有净般若波罗蜜者，乃得一切胜妙之主因，由别别智证慧定解矣。这个部分呢，讲的是自利的这个目的，也就是说呢，我呢，因为就是为了造这本论典的目的呢，就是希望说我的所行呢，能够和就是慈氏菩萨一样，能够和弥勒菩萨一样，就是圣者慈是咸己随顺诸圣士所行故，就是说我造这本论典之后呢，我的一切的行为都能够和慈氏菩萨一样，就是说我对于呢现观的机道果三者呢来做归敬的目的呢，就是希望说我的所行能够和慈氏一样，所以这个呢是属于自利的这个目的。那后面呢，为令余等于佛母无量最胜功德大宝生次，依义趣入而生净信故，暂且首先如实赞叹佛母所具功德，由是先行而作顶礼呢，这个部分呢是属于就是他利的目的。就是说其他有情呢，透由这本论典呢，也希望说他能够对于佛母般若波罗蜜多呢，能够生起信心，乃至能够趣入于就是般若的这个学习。 ད་འཕགས་པ་བྱམས་པ་རང་ཉིད་དམ་པའི་སྤྱོད་པ་དང་མཐུན་པ་རབ་ཏུ་སྟོན་པས་རང་དོན་གྱི་དགོས་པ་ལ་བྱ་དགོས་རེད། རེད་སོང་ཨ། འོ་ད་དེ་རེད། ད་དེ་ནས་མར་ཟེར་ན་ད་རང་དོན་གྱི་དགོས་པ་དེ་ནས་མར་སྦྱར་ནས་འགྲིག་གི་ཡོད། རང་ཉིད་དམ་པའི་སྤྱོད་པ་དང་མཐུན་པ་སོ་སོར་བརྟགས་པའི་རང་གི་ཡེ་ཤེས་ཀྱི་སྤྱོད་ཡུལ་ནི་ལེགས་པ་ཐམས་ཅད་ཀྱི་རྒྱུ་ཡི་གཙོ་བོ་ཡིན་ནོ་ཞེས་བྱ་བ་ངེས་པར་བཟུང་ནས་ཟེར་དུས་རང་དོན་གྱི་དགོས་པ་ལ་སྦྱར། ད་འདིར་མན་ཆད་ཀྱི་གཞན་དག་བཅོམ་ལྡན་འདས་མ་གདུལ་བྱ་གཞན་དག་ཨ་ནི་ཡང་ཡུམ་མཁྱེན་པ་གསུམ་པོ་དང་ཨ་ནི་དོན་70་དེ་དག་ལ་ཡང་དང་བའི་དད་པ་དང་དེ་དག་ཐོས་བསམ་བྱེད་པའི་བསྟན་བཅོས་དེ་དག་ལ་འཇུག་པར་བྱ་བའི་ཆེད་དུ་ཨ་ནི་མཆོད་པ་བརྗོད་པ་ཡིན་ཟེར་ལབ་དུས་དེ་ནས་མར་གཞན་དག་བཅོམ་ལྡན་འདས་མ་རབ་ཏུ་བྱིན་ཕུལ་དུ་བྱུང་བ་ཟེར་འདི་མན་ཆད་དེ་གཞན་དོན་གྱི་དགོས་པ་ལ་བྱ་དགོས་རེད། རབ་ཏུ་དང་བ་སྐྱེད་པའི་ཆེད་དུ་ཟེར་ཡ་དེ་འོ་ད་ཧྲོབ་ཧྲོབ་བྱེད་ཀྱི་ན། ད་རེ་ཞིག་དང་པོ་ཟེར་ཡ་དེ་མཚམས་སྦྱར་ལ་བྱ་དགོས་རེད། ཡུམ་ལ་ད་ཡོན་ཏན་ཇི་ལྟ་བ་བཞིན་དུ་བརྗོད་པ་སྔོན་དུ་འགྲོ་བ་ཅན་གྱི་ཕྱག་འཚལ་བ་ཟེར་དུས་བསྡུས་དོན་འདྲ་བོ་ཅིག་རེད། ད་དགོས་དོན་བསྡུས་དོན་མཚམས་སྦྱར་བརྒལ་ལན། འོ་ད་འདུག་སེ་ལབ་དུས་བཤད་ཐབས་ཡན་ལག་ལྔ་ཡི་ནང་ནས་འོ་ད་འདི་གི་ནང་ནས་ད་བསྡུས་དོན་འདྲ་བོ་ཅིག་འོ་ད་འདི་གསུང་གི་ཡོད་རེད། ད་འདི་འོ་དེ་འདྲས་ཅིག་གསུངས་བཞག་ན། 所以在这边呢，就是从圣者慈是呢，咸己随顺诸圣士所行故呢，然后一直到由别别智证慧定解矣呢，这部分呢，全部都是属于自利的目的。那他利的目的呢，就是为令余等，就是说希望其他的有情呢，于佛母，就是对于这个般若经无量最胜功德大宝生处呢，依义趣入而生净信。那这个依义呢，就是说他能够透由就是现观七十义呢而趣入，然后由此而生起净信。所以到这里是属于他利的这个目的。那暂且首先如实赞叹佛母所具功德呢，那最后面这个呢，讲的就是摄义，就是将前面的内容呢做一个总摄。 ད་དེ་ནས་སློབ་དཔོན་བཞི་དེ་ལ་ངས་ཕར་ཁ་གསལ་པོ་བཟོས་ན། འགྲོ་ལ་ཆགས་པའི་ཀུན་ཆགས། ད་དང་པོ་དེ་སློབ་དཔོན་འཕགས་པ་ཐོགས་མེད་རེད། དེའི་རྗེས་ལ་སློབ་དཔོན་དབྱིག་གཉེན་རེད། དེའི་རྗེས་ལ་ཡང་འཕགས་པ་གྲོལ་སྡེ་རེད། དེའི་རྗེས་ལ་བཙུན་པ་གྲོལ་སྡེ་རེད། ད་དང་པོ་ཤོ་ལོ་ཀ་དེ། འགྲོ་ལ་ཆགས་པས་ཀུན་ཕྱག་འཚལ། འཕགས་པ་ཐོགས་མེད་སྐྱོབ་ཉིད་ཀྱིས། མི་ཕམ་མགོན་ལ་གསན་ནས་ནི། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་དུས་འཕགས་པ་ཐོགས་མེད་རེད། དེ་ག་ནང་བཞིན་འགྲོ་དོན་རྩ་ལག་དབྱིག་གི་གཉེན། རང་གི་མོས་པ་རྩེ་གཅིག་པ། བསྟན་བཅོས་ཤེས་བྱ་རྣམས་ཀྱི་ཡིན་པ་ལ། ཡང་དག་བསྟན་ནས་རྣམ་པར་བཀྲོལ་ཟེར་དུས་སློབ་དཔོན་དབྱིག་གཉེན་རེད། འཕགས་པའི་ཁོངས་སུ་གཏོགས་པ་ཡི། རྣམ་པར་གྲོལ་བ་ཞེས་ཀྱང་བྱ། དེ་རྗེས་བྱེད་པ་མིན་རྟོགས་ནས། དབུ་མར་གནས་པའི་བློ་རྣམས་ཕྱིས་ཟེར་དུས་བཙུན་པ་གྲོལ་སྡེ་རེད། རེད་སོང་ག་ད་འཕགས་པ་གྲོལ་སྡེ་རེད། དེའི་འོག་དེ་ལ་ཡང་དེའི་འོག་ཏུ་རྣམ་འགྲེལ་དེ། དད་པའི་ས་ལ་གནས་པ་ཡི། བསྟན་བཅོས་མཐའ་དག་མི་བསྙེངས་པ། རང་དང་རྗེས་མཐུན་རྣམ་བཤད་མཛད་ཟེར་དུས་ཨ་ནི་བཙུན་པ་གྲོལ་སྡེ་རེད། འོ་ད་སློབ་དཔོན་བཞི་གི་ནི་མཚན་འདི་ད་འདི་ནང་ལ་རྒྱས་པ་དེ་འདི་སྔས་མ་ང་ཚོ་སྒྲ་བཅུག་བཞག་རྒྱུ་ཅིག་ཡོད་རེད་བ། འོ་ད་དེ་ལ་ཡང་གཟིགས་བཞག་ན་མ་འགྲིག་པ་ཡོད་མ་རེད། ད་ང་ཚོ་མཆོད་བརྗོད་འདི་སྒང་ལ་ཚིག་འགྲེལ་ཅིག་འགྲོ་གི་ཡིན་ད། འོ་དེ་རེད། 那刚才呢，有讲到说，在狮子贤论师之前呢，就是有四位祖师呢，就是在解释《现光传论》。那这边就是稍微做解释，就是呢，我们刚刚讲到说，就是第二页开头的这个偈颂：贪爱众生起大贪，圣者无着救护主，不拜尊贤听闻已，历历而作大论释。那这个偈颂呢，最主要呢，就是归敬呢，圣者无着。第二个呢，众生利益有是亲，信解自宗为主故，所知皆是内心现，正依此以作是论。这个顶礼的呢，就是世亲论师。那第三个呢，纳入圣者之类流，亦有名为解脱者，见彼所作非所作，住中道慧作开演。这边归敬的呢，就是圣解脱君。其后复有解脱君，以其住于信解地，所有论义未全获，随顺已得作是说。这个偈颂呢，那所归敬的对象呢，就是解脱君。所以这里呢，讲到的就是四个祖师呢，就是无着、世亲、圣解脱君、圣者解脱君，还有解脱君呢，这四位论师。那以上呢，就是对于之前的内容呢，做一个就是概略的这个解释。那如果说想要就是更清楚去了解呢，那大家可以就是听之前解释的这个录音带。那接下来呢，我们就进入到就是第三页的归敬颂的这个地方。那我们对于归敬颂呢，就是来做字义上的这个解释。 འོ་དེ་རེད། ད་འདི་བར་དུ་ག་རེ་རེད་ཟེར་ན། ད་འགྲེལ་པ་དོན་གསལ་རྗེ་བཙུན་ད་འགྲེལ་པ་དོན་གསལ་འདི་མངོན་རྟོགས་རྒྱན་གྱི་འགྲེལ་པ་ཡིན་ཙང་། འདི་བར་དུ་དེ་མངོན་རྟོགས་རྗེ་བཙུན་བྱམས་པ་མགོན་པོའི་མངོན་རྟོགས་རྒྱན་གྱི་ཚིག་མ་རེད་ད། ད་མངོན་རྟོགས་རྒྱན་གྱི་རྩ་བའི་གི་ཚིག་ངོ་མ་དེ། ངོ་མ་ཡི་གེ་གང་དེ་དེ་ནི་འདི་རེད། རྒྱ་གར་སྐད་དུ་ཨ་བྷི་ས་མ་ཡ་ཨ་ལོང་ཀ་ར་ན་མ་ཏྲ་ཛ་པཱ་ར་མི་ཏཱ་ཨུ་པ་དེ་ཤ་ཤེ་ཏྲ་ཏྲ་དེ། བོད་སྐད་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན། ད་དཔེར་ན། ད་ཤེ་ཏྲ་ཏྲ་ཤེ་ཏྲ་ཏྲ་ཏི་ཟེར་བ་ཞེས་བྱ་བ། ད་དེ་འདིར་མ་ཡང་ད་ཡི་གེ་ཤེ་ཏྲ་ཟེར་ཡ་དེ་རེད། རེད་སོང་ཨ། ད་དཔེར་ན་མངོན་རྟོགས་རྒྱན་གྱི་ཚིག་འདྲ་པོ་ཅིག་ཡིན་པ་ཡིན་ན། རྒྱ་གར་སྐད་དུ་ཨ་བྷི་ས་མ་ཡ་ཨ་ལོང་ཀ་ར་ན་མ་ཏྲ་ཛ་པཱ་ར་མི་ཏཱ་ཨུ་པ་དེ་ཤ་ཤེ་ཏྲ་ཟེར་ཡ་དེ། ཏྲ་ཏི་ཟེར་ཡ་དེ་འགྲེལ་པ་དོན་གསལ་ལ་སྦྱར་གྱི་ཡོད་རེད། མངོན་རྟོགས་རྒྱན་ལ་བཞག་པ་ཡིན་ན། མངོན་རྟོགས་རྒྱན་ལ་སྦྱར་ན་བོད་སྐད་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཞེས་བྱ་བ་ཟེར་ཡ་དེ་རེད། རེད་སོང་། ཞེས་བྱ་བའི་འགྲེལ་པ་ཟེར་ཡ་དེ་འགྲེལ་པ་དོན་གསལ་གྱི་ཚིག་རེད་མ་གཏོགས། རྗེ་བཙུན་བྱམས་པ་མགོན་པོ་མངོན་རྟོགས་རྒྱན་གྱི་རྗེ་བཙུན་བྱམས་པ་མགོན་པོ་རང་གི་གསུང་རེད་ཡོད་མ་རེད། རེད་སོང་། འོ་དེ་རེད། ད་ཞེས་བྱ་བ། བམ་པོ་དང་པོ་ཟེར་ཡ་དེ་ཡོད་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་འདི་མངོན་རྟོགས་རྒྱན་གྱི་འགྱུར་ཕྱག་ལ་ཡོད་རེད། འོ་དེ་རེད། འགྲེལ་པ་དོན་གསལ་གྱི་འགྱུར་ཕྱག་ལ་ཐོན་སོང་ཨ། འོ་དེ་རེད། ད་འདི་ནི་མ་བྱས་བྱས་འདི་ནི་མ་མངོན་རྟོགས་རྒྱན་གྱི་ཚིག་རྩ་བ་ཉིད་ནས་མ་རེད་ད། རྗེ་བཙུན་བྱམས་པ་མགོན་པོའི་གསུང་མ་རེད། ད་གཞི་ནས་མངོན་རྟོགས་རྒྱན་གྱི་རྩ་བའི་གི་ཚིག་འདི་གཞི་ནས་འདི་ནས་སླེབས་དགོས་པ་རེད། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས། ངེས་ཤེས་ཁྲིད་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་དང་། ཡང་དག་བསྟན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་དུས་གསུམ་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས། སངས་རྒྱས་བསྐྱེད་ནས་ཡུམ་དེ་ལ་ཕྱག་འཚལ་ལོ་ཟེར་ཏེ། འདི་རྗེ་བཙུན་བྱམས་པ་མགོན་པོ་གི་གསུང་རེད། མངོན་རྟོགས་རྒྱན་གྱི་ཚིག་རེད། ད་མངོན་རྟོགས་རྒྱན་གྱི་ཡི་གེའི་ཚིག་ལ་སྦྱར་བ་ཡིན་ན། གང་གི་མཚན་བསྟན་བཅོས་ཀྱི་མཚན་ལ་སྦྱར་བ་ཡིན་ན། རྒྱ་གར་སྐད་དུ་ཨ་བྷི་ས་མ་ཡ་ཨ་ལོང་ཀ་ར་ན་མ་ཏྲ་ཛ་པཱ་ར་མི་ཏཱ་ཨུ་པ་དེ་ཤ་ཤེ་ཏྲ་ཟེར་ལབ་པ་ཡིན་ན་མངོན་རྟོགས་རྒྱན་གྱི་ཚིག་རེད། རྗེ་བཙུན་བྱམས་པ་མགོན་པོའི་གསུང་རེད། འགྲེལ་པ་དོན་གསལ་གྱི་ཚིག་མ་རེད། ཤེ་ཏྲ་ཏྲ་ཏི་ལབ་པ་ཡིན་ན་ཨ་ནི་འགྲེལ་པ་དོན་གསལ་གྱི་ཚིག་རེད་འདུག་ཡོད་རེད། མངོན་རྟོགས་རྒྱན་གྱི་ག་ད་ཤེ་ཏྲ་ཏྲ་ཤེ་ཏྲ་ཏྲ་ཏི་ལབ་པ་ཡིན་ན་ཏྲ་ཏི་ཟེར་ཡ་དེ་མངོན་རྟོགས་རྒྱན་གྱི་ཚིག་མ་རེད། འགྲེལ་པ་དོན་གསལ་རང་གི་ཚིག་གི་རེད། རྗེ་བཙུན་བྱམས་པ་མགོན་པོའི་གསུང་མ་རེད། ཤེ་ཏྲ་ཟེར་ཡ་དེ་ལབ་པ་ཡིན་ན་ཁོ་རྗེ་བཙུན་བྱམས་པ་མགོན་པོའི་གསུང་དང་མངོན་རྟོགས་རྒྱན་གྱི་ཚིག་རེད། འོ་ད་འདི་རེད། འདི་ནི་མ། ད་འདི་ཕ་རོལ་ཏུ་ཤེས་རབ་ཕ་རོལ་ཕྱིན་པ་ལ་འདི་གི་ཚིག་ལེའུར་བྱས་པ་དང་ཟེར་ཡས་དང་དགོས་འབྲེལ་ལྔ་དང་སློབ་དཔོན་སྔ་མ་བཞི་དང་བསྟན་བཅོས་རྩོམ་པའི་རྒྱུ་ཕུན་སུམ་ཚོགས་པ་གསུམ་བསྟན་པའི་རྩ་བ་འདི་ཚོ་གང་ག་ཨ་ནི་མངོན་རྟོགས་རྒྱན་གྱི་ཚིག་རེད་ཡོད་མ་རེད། འོ་དེ་དབྱེ་བ་ཕྱེ་དགོས་རེད། 那接下来呢，就是现观庄严的归敬颂。那所以我们要了解呢，就是前面的这些内容呢，并不是全部都是现观庄严论的原文。就是呢，弥勒菩萨呢所造的现观庄严论的原文呢，那我们先看到就是第一页的最上面，就是梵语云。那梵语云呢，就是前面这一大段呢，那一直到就是第二行的这个八德遐夏德日，然后到那个小阿这边呢，就是夏德日，然后到小阿，小阿这个字这边呢，才是现观庄严论它的梵文的原文。那后面的这个瓦，然后小日就是迪呢，就是这个支大呢，就是梵文是支大，那中文就是到瓦小日，然后到底呢，这两个呢是属于就是名义式的字，所以现观庄严论的原文呢，它只到这个夏斯德日阿这边。那后面这个瓦日底呢，就是中文的瓦日底这三个字呢，是名义式呢它的梵文。那如果说变成汉文的话呢，那就是一直到般若波罗蜜多教授现观庄严论呢，到这边是属于弥勒菩萨所造的现观庄严论。那最后面这个释呢，就是师子贤论师呢他所造的，所以叫做现观庄严论释。所以这个释呢是名义式的这个释。那第一卷呢，在现观庄严论的原文呢也没有。那顶礼一切诸佛菩萨呢，因为是意境的缘故，所以在现观庄严的原文里面呢，也有这个顶礼一切诸佛菩萨，就是藏文的这个现观庄严的原文里面呢，有一切诸佛菩萨。那接下来的归敬颂呢，就是今向般若波罗蜜，彼之庄严偈颂者呢，那一直到就是第三页的，就是颂曰之前，就是由是先行而作顶礼呢，这些都不是现观庄严论的原文，这全部都是名义式的这个内容。那一直到下面的这个偈曰，就是从这个求集声闻由遍至开始的这个偈颂呢，那才是现观庄严的原文。所以我们要把就是原文还有就是名义式呢，就是我们要区分清楚哪一部分呢是现观庄严论的原文，那哪一部分呢是名义式的这个解释。所以现观庄严论它真正的归敬颂呢，就是从这个由集声闻由遍至，引导令趣最寂灭，诸热饶益众生者，道智令成世间利，诸佛由具种种相智，宣此种种众相法，趣为声闻菩萨佛，是胜众母我敬礼。那这个呢，才是现观庄严论它的归敬颂。 དེ་རེད། ད་གང་ལྟར་སྐབས་སུ་བབ་པ་འགྲེལ་པ་དོན་གསལ་གྱི་ག་རེ་ད་ལྟ་འདི་བར་དུ་འགྲོ་སྟངས་ག་འདྲས་འགྲོ་གི་ཡོད་རེད་ཟེར་ལབ་པ་ཡིན་ན། དང་པོ་འགྲེལ་པ་དོན་གསལ་གྱི་མིང་ཆ་ཚང་གཅིག་གི་ཚིག་འདི་གི་དོན་དག་དེ་འགྲེལ་བཤད་རྒྱབ། རེད་སོང་། ཨ་གི་ཏོ་ཨ་བྷི་ས་མ་ཡ་ཨ་ལང་ཀ་ར་ཎ་མ་པྲཛྙཱ་པཱ་ར་མི་ཏཱ་ཨུ་པ་དེ་ཤ་ཤེ་ཏྲ་ཏྲ་ཏི། འགྲེལ་པ་དོན་གསལ་གྱི་ཚིག་རྒྱབ། བསྟན་བཅོས་ཀྱི་མཚན་འདི་གི་མིང་འདི་གི་དོན་དག་བསྟན་བཅོས་འདི་གི་འགྲེལ་པ་དོན་གསལ་ཟེར་ཏེ་མིང་བཏགས་དགོས་པའི་དགོས་པ་དེ་འདི་མར་འགྲེལ་བཤད་རྒྱབ། མིང་འདི་གི་དོན་དག་དེ་འགྲེལ་བཤད་རྒྱབ། འདིའི་རྗེས་ལ་འགྲེལ་པ་དོན་གསལ་བརྩམས་པའི་དགོས་པ་ག་རེ་ཡོད་རེད་ཟེར་དུས་ཤེས་རབ་ཕ་རོལ་ཕྱིན་པ་ལ་འདིའི་རྒྱན་ཚིག་ཏུ་བརྗོད་པ་དང་ཤེས་རབ་ཕ་རོལ་ཕྱིན་པ་འདི་ཡུམ་རྒྱས་འབྲིང་བསྡུས་གསུམ་ཀའི་གི་རྒྱན་དུ་འགྲེལ་བའི་འགྲེལ་པ་ཡིན་པ་ཤེས་པར་བྱ་བའི་དེའི་ཆེད་དུ་ནི་འགྲེལ་པ་དོན་གསལ་བརྩམས་པ་རེད་ཟེར་ནས་འགྲེལ་པ་དོན་གསལ་གྱི་བརྩམས་པའི་དགོས་པ་དེ་རྒྱབ། འགྲེལ་པ་དོན་གསལ་ཁོ་རང་གི་མཆོད་བརྗོད་དེ་རྒྱབ། རེད་སོང་། དང་པོ་དེ་རྒྱ་གར་སྐད་དུ་ཨ་བྷི་ས་མ་ཡ་ཨ་ལང་ཀ་ར་ཎ་མ་པྲཛྙཱ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཞེས་བྱ་བའི་འགྲེལ་པ་ཟེར་དུས་འགྲེལ་པ་དོན་གསལ་ཁོ་རང་གི་མིང་འདི་གི་དོན་དག་དེ་འགྲེལ་བཤད་རྒྱབ། དེའི་བར་དེ་ལ་དེའི་བསྟན་བཅོས་འདི་ལ་ཡང་བསྒྱུར་བའི་སྐབས་སུ་བསྒྱུར་བའི་བག་ཆགས་ཞི་ཡས་ཀྱི་ཆེད་དུ་བྱས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། གཉིས་པ་འགྲོ་སོང་ཨ། དེ་ཨར། གསུམ་པ་དེ་ཤེས་རབ་ཕ་རོལ་ཕྱིན་པ་ལ་ཟེར་ཡ་དེ་ཤོ་ལོ་ཀ་གཅིག་འདི་གིས་བསྟན་བཅོས་འགྲེལ་པ་དོན་གསལ་བརྩམས་པའི་དགོས་པ་ག་རེ་ཡོད་རེད་ཟེར་དུས་མངོན་རྟོགས་རྒྱན་ཡུམ་གསུམ་ཀའི་རྒྱན་དུ་འགྲེལ་བའི་འགྲེལ་པ་བྱེད་པའི་ཆེད་དུ་རེད། དེ་གསུམ་པ་དེ་རྒྱབ། དེ་སན། དེ་སི་དེ་ག་རེ་རེད་ཟེར་ན། དེ་ལྟར་འགྲོ་ལ་ཆགས་པའི་ཀུན་ཕྱག་འཚལ་ཟེར་བ་ནི་ཤོ་ལོ་ཀ་བཞི་དེ་ག་རེ་རེད་ཟེར་ན། ཨ་ནི་བསྟན་བཅོས་རྩོམ་པའི་རྒྱུ་ཕུན་སུམ་ཚོགས་པ་གཉིས་ཀྱི་ནང་ནས་གསུམ་གྱི་ནང་ནས་ཡང་དག་པར་རྫོགས་པའི་སངས་རྒྱས་ནི་དམ་པ་བར་མ་ཆད་པའི་མན་ངག་དང་ལྡན་པ་རེད་ཟེར་དུས་སློབ་དཔོན་སྔ་མ་བཞི་གི་ཤོ་ལོ་ཀ་བཞི་དེ་རྒྱབ། དེའི་བར་དེ་ལ་ཡང་། དེ་ལྟར་མཁས་པས་སྣང་བྱས་ཤིང་ཟེར་དུས་བསྟན་བཅོས་དོན་རྟོགས་པའི་ཤེས་རབ་དང་ལྡན་པ་རེད་ཟེར་དུས་འདི་བྱས། དེའི་བར་དུ་དེ་ལྟར་ཤིན་ཏུ་རྙེད་དཀའ་བ་ཟེར་དུས་ཡང་དག་པར་རྫོགས་པའི་ཨ་ནི་ཡི་དམ་ལྷ་ཡི་ཞལ་གཟིགས་ནས་སྐབས་དེ་འགྲེལ་པ་དོན་གསལ་རྩོམ་པའི་གི་གསུང་གི་སྣང་བ་ཐོབ་ཡོད་རེད། དེ་བསྟན། རེད་སོང་ཨ། འོ་ད་དེ་རེད། དེའི་འོག་དེ་ལ་ཨ་ནི་འགྲེལ་བ་དོན་གསལ་རྩོམ་པའི་གི་ཨ་ནི་རྩོམ་པ་དེ་ང་ལ་ཁེངས་ཨ་ནི་སྤྲོ་བ་སྐྱེས་པ། ང་དགའ་བོའི་ངང་ནས་འགྲེལ་བ་དོན་གསལ་རྩོམ་གྱི་ཡོད་ལབ་བྱས་འདུག་སེ་བྱས་ནས། ཨ་ནི་དེའི་འོག་དེ་ལ་ཡང་ཨ་ནི་མཁྱེན་པ་གསུམ་ལ་མཆོད་པ་བརྗོད་ཡ་དེ་ག་རེ་བྱས་ནས་མཆོད་པ་བརྗོད་དགོས་རེད། རྗེ་བཙུན་བྱམས་པ་མགོན་པོ་གི་མངོན་རྟོགས་རྒྱན་ལ་ཡང་དང་པོ་མཆོད་པ་བརྗོད་ཡ་དེ། མཁྱེན་པ་གསུམ་ལ་མཆོད་པ་བརྗོད་ཡ་དེ་ག་རེ་བྱས་ནས་མཆོད་པ་བརྗོད་དགོས་རེད་ཟེར་ན། ཨ་ནི་རང་ཉིད་སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་ཡག་གི་ཆེད་དུ་རང་དོན་གྱི་དགོས་པ་དང་གཞན་མཁྱེན་གསུམ་ལ་དང་བ་སྐྱེད་པའི་ཆེད་དུ་ཨ་ནི་མཆོད་པ་བརྗོད་པ་རེད། འོ་དེ་གསུང་གི་ཡོད་རེད་ད། རེད་སོང་ང་། ས་བཅད་ད་ངས་སྡོམ་རྒྱག་གི་ཡིན་ད། སྡོམ་རྒྱག་ན། རྒྱ་གར་སྐད་དུ་ཨ་བྷི་ས་མ་ཡ་ཨ་ལོང་ཀ་ར་ན་མ་ཏྲ་ཉ་པ་ར་མི་ཏ་ཨུ་པ་དེ་ཤ་ཤེ་ཏྲ་ཏྲ་ཏི་ཟེར་དུས་བསྟན་བཅོས་ཀྱི་མིང་བཏགས་པའི་གི་དགོས་པ་དེ་རེད། དེ་བར་དེ་ལ་འགྱུར་ཕྱག་དེ་ལས་འདི་རྒྱ་སྐད་ནས་བོད་སྐད་ལ་ཚུར་བསྒྱུར་བའི་ཆེད་དུ། བསྒྱུར་བའི་བར་ཆད་ཞི་ཡས་ཀྱི་ཆེད་དུ་མཆོད་བརྗོད་དེ་ལས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་དེ་ཨར། འགྲིག་གི་འདུག་གས། སྙན་གྲགས་ལགས་ངས་ལྷག་ལུས་བྱས་ནས་ལབ་ན། ལགས་ལགས། ཨ་ནི་གསུམ་པ་དེ་ཤེས་རབ་ཕ་རོལ་ཕྱིན་པ་ལ་འདི་སྐད་ཚིག་ལེའུར་བྱས་པ་དང་། ཨ་ནི་རྣམ་པ་ཡིད་ཀྱིས་གུས་ཕྱག་འཚལ་ཟེར་ཡ་དེ་མཆོད་བརྗོད་དང་འགྲེལ་བ་དོན་གསལ་རྩོམ་པའི་གི་དགོས་པ། འགྲེལ་བ་དོན་གསལ་དེ་ཡུམ་རྒྱས་འབྲིང་བསྡུས་གསུམ་ཀའི་གི་འགྲེལ་བ་རྒྱན་དུ་འགྲེལ་བའི་འགྲེལ་བ་ཆེད་དུ་རེད། འདི་གསན། ད་དེ་སི་འདི་ག་རེ་རེད་ཟེར་ན། འགྲོ་ལ་ཆགས་པས་ཀུན་ཕྱག་མཛད་ཞེས་པ་ནི་སློབ་དཔོན་ཞིག་གི་ཤོ་ལོ་ཀ་བཞི་པོ་དེ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ནས་གདམས་པ་བར་མ་ཆད་པའི་མན་ངག་དང་ལྡན་པ་རེད། དེ་སི་རེད་པས། དེ་སི་རེད་པས། ལགས། ད་དེ་བ་དེ་ལ་དེ་ལྟར་མཁས་པས་རྣམ་དཔྱད་ཞིང་ཟེར་ཡ་དེ་བསྟན་བཅོས་སློབ་དཔོན་སེང་གེ་བཟང་པོ་གི་མངོན་རྟོགས་རྒྱན་གྱི་དགོངས་པ་ཕྱིན་ཅི་མ་ལོག་པ་རྟོགས་ཡོད། དེ་དོན་རྟོགས། བསྟན་བཅོས་ཀྱི་དོན་རྟོགས་པའི་ཤེས་རབ་དང་ལྡན་པ་བསྟན་བཅོས་རྩོམ་པའི་རྒྱུ་ཕུན་སུམ་ཚོགས་པ་གཉིས་པ་དེ་བསྟན་གྱི་ཡོད། གསུམ་པ་དེ་ལ་ཡང་ཨ་ནི་དེ་ལྟ་བུའི་གི་རྟོགས་ཏེ་འགྲེལ་བ་དོན་གསལ་རྩོམ་པ་དེ་ཡི་དམ་ལྷ་ཡི་གསུང་གི་སྣང་བ་ཐོབ་ཡོད་རེད། ད་ག་ཚོད་ལ་དེ་ དྲུག་དེ་དྲུག་དེ་ལིའོ་རེད་པ། ད་དེའི་འོག་ཏུ་ཡང་དེ་ལྟར་མཁས་པས་རྣམ་དཔྱད་ཞིང་འདི་འགྲོ་ཚར་བ་བྱས། རྣམ་པ་ཀུན་ཏུ་བདག་གིས་ནི་སྤྱོད་ཡུལ་མ་ཡིན་བསྒྲུབ་པ་ནི། ཕན་བཏགས་རྡོ་རྗེ་སྤྲོ་བ་སྐྱེས་ཟེར་ཏེ་ངས་འགྲེལ་བ་དོན་གསལ་རྩོམ་པ་ལ་དགའ་པོའི་ངང་ནས་ཡོད། ད་ག་ཚོད་རེད། དེ་ཕྱིའི་རེད་པས། ལགས། ཕྱིའི་བྱས། དེ་བར་དུ་འགྲོ་ཚར། ད་དེ་བར་དུ་ལ་འཕགས་པ་བྱམས་པ་རང་ཉིད་དམ་པའི་སྤྱོད་པ་དང་མཐུན་པ་ཟེར་ཏེ་འགྲེལ་བ་དོན་གསལ་ལ་མ་སྦྱར་བ་བྱས། རྗེ་བཙུན་བྱམས་པ་མགོན་པོ་གི་ཡུམ་མཁྱེན་པ་གསུམ་ལ་མཆོད་པ་བརྗོད་པའི་ཤུགས་དེ་ཉན་ཐོས་ཞི་བ་ཚོགས་རྣམས་ཀུན་ཤེས་འདི་རེད་པ། དེ་འདྲའི་དེ་གི་ཡུམ་མཁྱེན་པ་གསུམ་ལ་མཆོད་པ་བརྗོད་ཡ་དེ་ག་རེ་བྱས་ནས་རྗེ་བཙུན་བྱམས་པ་མགོན་པོ་གི་མཁྱེན་པ་གསུམ་ལ་མཆོད་པ་བརྗོད་པ་རེད་ལབ་ན། རྗེ་བཙུན་བྱམས་པ་མགོན་པོ་རང་ཉིད་སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་ཡ་དང་། གདུལ་བྱ་གཞན་དག་མཁྱེན་གསུམ་ལ་དང་བ་སྐྱེད་པའི་ཆེད་དུ་བྱས་ནས་གདུལ་བྱ་བསྟན་བཅོས་ལ་ཐོས་བསམ་འཇུག་པའི་ཆེད་དུ་རེད། འོ་ད་དེའི་ཆེད་དུ་འདི་ལབ་ཀྱི་ཡོད། འཕགས་པ་བྱམས་པས་བཤད་པ་ནི་ཐ་མ་དེ་སྔོན་དུ་འགྲོ་བ་ཅན་གྱི་ཕྱག་འཚལ་བ། འདི་ག་ཚོད་རེད། འདི་པ། ལགས། འོ་དེ་རེད། ད་སྡོམ་རྒྱག་ན་འདི་ནང་འདུས་འགྲོ་བ་རེད། 那我们把就是前面的内容呢，如果做一个总摄的话呢，就是也就是说我们在学习现观庄严论名义释的时候呢，那我们要了解清楚了解的地方。那第一个呢，就是对于这个梵语云呢，就是梵文里面呢就讲到说阿毗萨玛雅阿朗嘎拉那玛扎扎巴拉米达乌巴德夏歇扎，就是我们要对于呢它每一个字的这个意思呢，就是你要了解到说，哦，这个梵文呢它是对应到就是中文的什么意思，那这个是我们要了解的，这是第一个部分。那第二个部分呢，也就是讲到说，就是顶礼一切诸佛菩萨，那这个是译经嘛。那我们要知道说，哦，译经呢，译经的目的呢，就是希望说在翻译这本论点或者说造论的时候呢，译师他在翻译的时候呢，希望说他的这个障碍呢能够洗除。那同样呢，也能够透过译经呢，知道说这本论点呢，它是属于三藏中的哪一种。他所解释的呢是三藏中的哪一部哪一种论点。那这是第二个部分。那第三个部分呢，就是经上般若波罗蜜，彼之庄严偈颂者，成为一切智庄严，作分别故敬顶礼。那这个呢，就是讲到说，就是造论的这个目的。那造论的目的呢，它其实也有就是名义释里面呢，他自己的属于他的这个归敬颂。那还有呢，就是他造论的这个目的，也就是说呢，他造这本论点的目的是为了什么呢？他造论其实就是向三般若经呢，就是来做解释。他造这本论点的目的呢，就是去解释三种这个般若经。所以这是第三个我们要了解的目的。那接下来呢，就是从贪爱众生起大贪，圣者无着救护主。那这四个偈颂呢，就是刚才所讲的，也就讲到说，造一本论点呢，它要有就是符合三个条件呢，那才是造论的这个圆满条件。那第一个呢，就是从世尊呢，那一直到就是四贤论师之间呢，那他的教授呢是没有断掉过的，它的传承呢是无有断掉，它的传承呢是圆满的。所以透由这四个偈颂呢，就讲到说，哦，之前呢就是有四位祖师有造论，所以这个传承呢都是圆满的。那如是智者作显明，唯有少者未获得的这个偈颂呢，那就是第五个部分，那也就是我们讲到说造论圆满的第二个条件，就是思贤论师呢，他自己本身呢，对于现观庄严论呢，他是通达。接下来，如是最极难获得，甚深之道如其实，依佛力故而获得，故诸智者应分别。那这个呢，就是第六个部分，也就是造论的第三个条件呢，就是哦，亲见本尊容颜，然后获得开许。接下来，般若一切诸经义，如是虽非我行境，然为随顺修福故，趣欲利自他遍生喜呢。那这就是第七个，就是因为造论的缘故呢，所以生起这个欢喜心，由此而感到欢喜，这是第七个内容。那第八个内容呢，就是从圣者慈氏显己随顺诸胜士所行故呢，一直到由是先行而作顶礼呢。那这里所讲的呢，就是并不是说思贤论师，而是慈氏菩萨呢，他造现观庄严论的目的呢，是为了什么？就是他归敬这个三智的目的是为了什么呢？他归敬三智的这个目的呢，慈氏菩萨他归敬三智的目的呢，是为了他希望说他能够随顺于这个诸胜士，就是能够和诸佛菩萨一样。那除此之外呢，也希望令其他的有情呢，能够了解三智的这个功德，由此而对三智呢生起敬信的缘故呢，所以来造现观庄严论。所以到这里为止呢，就是这八个内容呢，就是我们在讲现观庄严论归敬颂前面的，就是可以说是八个科判，或者说我们八个所要理解的重点。 ད་སློབ་དཔོན་སེང་གེ་བཟང་པོ་གི་དགེ་རྒན་སུ་རེད་ཟེར་ན་བཙུན་པ་གྲོལ་སྡེ། བཙུན་པ་གྲོལ་སྡེ་དེ་ཡར་སུ་ཁུངས་གཏུགས་རེད་ཟེར་ན་འཕགས་པ། བཙུན་ནི་འཕགས་པ་གྲོལ་སྡེ། བཙུན་པ་རྣམ་གྲོལ་སྡེ་གི་ནི་འཕགས་པ་གྲོལ་སྡེ། འཕགས་པ་གྲོལ་སྡེ་དེ་སུ་ཁུངས་གཏུགས་པ་རེད་ཟེར་ན་སློབ་དཔོན་དབྱིག་གཉེན། སློབ་དཔོན་དབྱིག་གཉེན་དེ་སུ་ཁུངས་གཏུགས་པ་ཟེར་ན་ཨ་ནི་འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་དེ་སུ་ལ་ཁུངས་གཏུགས་པ་ཟེར་ན་རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོ་དེ་ཡར་ཁུངས་གཏུགས་ས་དེ་ཤེར་ཕྱིན་གྱི་མདོ་ལ་ཁུངས་གཏུགས་རེད། འོ་ད་འདུག་ཚུལ་བྱ་དགོས་ཀྱི་ཡོད་རེད། སློབ་དཔོན་ཞིག་གི་འགྲོ་སྟངས་དེ། ཡང་དག་པར་རྫོགས་པའི་སངས་རྒྱས་ནི་དམ་པ་བར་མ་ཆད་པའི་མན་ངག་དང་ལྡན་པ་ཟེར་ཡ་དེ། ད་དེ་འདྲས་ཅིག་བྱས། ལགས་སོ། ད་དེ་བཞག་དགོས་ཁེལ་ས་རེད་འོ། ལགས་སོ། 那所以再讲到说呢，就是从世尊呢一直到思贤论师之间呢，就是传承呢无有间断的。那就可以从这个偈颂呢了解到说，就是思贤论师呢，他的善知识呢就是解脱君，解脱君的善知识呢就是胜解脱君，胜解脱君的善知识呢就是世亲，世亲的善知识呢就是无著。那无著的依据是谁呢？无著他最主要的传承就是来自于弥勒菩萨。那弥勒菩萨他自己的依据呢，就是来自于就是般若经。 འདུག་སེ་རེད། ཡ་ད་དུས་ཚོད་ཏོག་ཙམ་ཟིན་སོང་། ད་ཡང་ང་སྒུག་བསྡད་ཤག་ཨ་ནི་ད་དེ་རིང་བསྡད་བཞག་བཞག་ག་ད་ལགས་སོ། དོན་ཚན་བརྒྱད་འདི་བློ་ལ་ངེས་པ་བྱས། རེད་སོང་ཨ། འདི་སྡོམ་རྒྱབ་སྟངས་དེ། 那今天因为时间的关系呢，加上说又有其他人呢在等仁波切，所以我们今天就先上到这边。那重点呢，就是希望说大家能够把之前，就是我们接下来要讲这个归敬颂嘛，那归敬颂前面的这个八个内容呢，就是希望说大家能够把它整理好，然后记熟。 དེ་རེད། ལགས་སོ། ད་དེ་ནས་བསྔོ་བ་ནི་གནང་རོགས་གནང་། ད་བསྔོ་བ་གནང་བའི་སྐབས་སུ་དམིགས་བསལ་གྱིས་ད་ལྟ་ང་རང་ཚོ་ཐའི་ལེན་རེད། འབར་མ་རེད། དེ་ལ་ས་ཡོམ་ཞེ་པོ་ཅིག་བརྒྱབ་བསྡད་འདུག་ཨ། དེ་ག་ནང་བཞིན་ད་ང་ཚོ་དེ་ལ་ཡ་ས་ཡོམ་ཞེ་པོ་ཅིག་བརྒྱབ་ནས་མི་དཔེ་མང་པོ་དཀའ་ངལ་མང་པོ་འཕྲད་འདུག་ཨ། དེ་ཐོག་ལ་ཡ་དམིགས་བསལ་ང་རང་ཚོ་ཨ་ནི་སྨོན་ལམ་རྒྱག་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་ནི་དེ་དག་གི་ཆེད་དུ་ཨ་ནི་དཔེ་བློས་བཏང་མཁན་གྱི་ད་ང་ཚོ་ཡི་གེ་སྨོན་ལམ་དེ་སྐྱོན་པའི་སྐབས་སུ་ད་ལྟ་ནི་བ་དེ་ལ་ཡ་འཇིག་རྟེན་འཛམ་བུ་གླིང་འདི་ལ་བྱ་བ་ནད་མུག་འཁྲུག་རྩོད་འབྱུང་བཞིའི་གནོད་པ་དམག་འཁྲུག་མུ་གེ་ལ་སོགས་པ་ཟེར་ཡ་ཅིག་ཡོད་པ། འོ་དེའི་སྐབས་སུ་དེ་ལ་ཡ་ཨ་ནི་ད་ལྟ་འབར་མ་དང་ཐའི་ལེན་དང་དེ་ཚོ་ལ་ཡ་ས་ཡོམ་གྱི་གོད་ཆག་ཆེན་པོ་བྱུང་བ་དེ་ཚོ་ལ་སྨོན་ལམ་རྒྱག་རོགས་བྱེད། དེ་ག་ནང་བཞིན་ད་ཡུཀ་རེན་རེད། དེ་ག་ནང་བཞིན་ས་ཆ་མང་པོ་ཅིག་ལ་ཡ་ད་དམག་འཁྲུག་དང་དེ་འདྲའི་ཡོང་བའི་ལུང་པ་མང་པོ་ཅིག་འདུག་བ། དེ་དག་གི་དེ་དག་དམག་འཁྲུག་དེ་དག་ཞི་བ་དང་ད་ལྟ་འབར་མ་དང་ཐའི་ལེན་དེ་ཚོ་ལ་ཡ་ཨ་ནི་ས་ཡོམ་གྱི་གོད་ཆག་ཆེན་པོ་བྱུང་བསྡད་ཡོད་རེད། འོ་དེ་ཚོ་ལ་ཡ་ཨ་ནི་དཀའ་ངལ་དེ་དག་མགྱོགས་ནས་མྱུར་དུ་ཞི་ཐུབ་ཡ། འོ་དེ་ཚོ་ལ་ཡ་སྨོན་ལམ་དེ་རྒྱབ་རོགས་བྱེད་ཞུ་ཡ་ཡིན། ཨ་ནི་བསྔོ་བ་དེ་གསུང་རོགས་གནང་། 那我们接下来呢，就回向。那回向的时候呢，就我们特别回向，就是因为最近呢，就是缅甸还有泰国呢，就是因为地震的缘故，那很多人呢，就是遇到这些困难，所以我们在回向的时候呢，就是都会念到，就是希望一切的国度呢，没有任何的，就是战乱、疾疫，还有这个天灾呢，那我们就可以好好的去为他们做回向，希望说一切有情呢都能够获得安乐。那除了这些因为天灾呢而受苦的有情之外呢，还有像是在乌克兰等地呢，中东就是有发生很多的这些战争，那也希望说战争呢都能够早日息除。那我们以这样子的意乐呢，就是好好的来做回向。那我们将今天所有闻法的功德回向世尊的圣教能够长久住世，特别是三界法王宗喀巴大师的圣教能够长久住世，源远流长。我们也回向尊者，还有一切和我们具法缘的上师，以及所有的慈教大善知识，法体安康，长久住世，他们的心愿能够早日成办。除此之外，对社会有贡献的这些人，无论说他是否有宗教信仰，有宗教信仰里面，无论说是否为佛教徒，我们也祈愿他们都能够长寿无病，他们的所愿也能够快速的成办。我们也祈愿一切的国土没有任何的天灾、战乱以及疾疫。那总之呢，就是将我们三世所积的一切善根回向给一切有情，祈愿一切有情都能够早日成办佛果位。ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། 普贤菩萨亦如是，未能随从彼等清净学，我将此等善根皆回向，三世一切善逝圣者众，所作任何殊胜诸回向，我愿将此一切众善根，为行普贤善行皆回向。所有礼赞供养佛如来，请佛久住世间转法轮，随喜忏悔等诸妙善根，回向一切众生及佛道。愿此学岭环绕国土中，一切利益安乐根源处。观音自在滇金甲错尊，连珠坚柱直至善有尽，至心显密教法彻，善持维生顶上严，智慧离障事业圆，众生导师愿久住。希愿至尊上师吉长寿，净善事业广传十方界，显慧教法明灯使三地，消除有情黑暗常安住。总之愿令善逝皆欢喜，并以获得佛益之广闻。如来圣教遍扬于十方，修行所作妙善皆究竟。吉祥上师愿长寿，遍虚空界生善乐，自他净罪而集之，快速成就佛果地。父母有情俱安乐，一切恶趣恒时空。菩萨任谁住何处，彼等心愿皆成办。乃至有虚空，以及众圣住，愿无住世间，尽除众生苦。 འོ་ཡ་ཅོ་ངན་འདྲ་ལ་ཐུགས་རྗེ་ཆེ། 谢谢大家。 རིན་པོ་ཆེ་ཐུགས་རྗེ་གནང་། 谢谢大家。